བོད་ཀྱི་སྐད་ཡིག་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོའི་ཆེད། རྒྱ་བལ་འབྲུག་གསུམ་ནས་བོད་སྐད་ཡིག་དགེ་རྒན་དང་ཡིག་སྒྱུར་བ། དམིགས་བསལ་བོད་སྐད་དོན་གཉེར་བ་སོགས་ཚོགས་བཅར་བ་24ལྷག་ལྷན་འཛོམས་ཀྱིས། བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་དར་སྤེལ་སྐོར་བགྲོ་གླེང་ཚོགས་འདུ་ཞིག་ཕྱི་ཟླ་5པའི་ཚེས་2ནས་བོད་ཀྱི་དཔེ་མཛོད་ཁང་དུ་དབུ་འཛུགས་གནང་སོང་། སྐད་ཡིག་གི་ཨ་ནི་ཞབས་ཞུ་བྱེད་མཁན་གྱི་དཔུང་སྡེ་རགས་བསྡུས་ཤིག་རུག་རུག་བྱས་བྱས་བཀའ་མོལ་གནང་པ་ཡིན་ན། ཕན་ཚུན་གཅིག་གིས་གཅིག་གི་ཐོག་ལ་ཨ་ནི་བཀའ་མོལ་གནང་ཡས་དང་ཨ་ནི་བསམ་འཆར་ཕུལ་ཡས་དང་དེ་འདྲས་བྱས་བྱས། ཨ་ནི་ཁོ་རང་ཚང་མ་ལོ་ན་གཞོན་དང་ཤེས་ཡོན་ཅན་ཡིན་པ་སོང་ཙང་ས་གནས་གཞན་པ་ལ་ཕེབས་པའི་སྐབས་སུ་ཏན་ཏན་ཨ་ནི་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཀྱི་རེད་བསམ་གྱི་ཡོད་རེད། གང་ཡིན་ཟེར་ན་དེ་ཕལ་ཆེར་ང་ཚོས་སྐད་བཏང་བ་ཙམ་མ་གཏོགས་ཤིག་གཞན་ནམ་རྒྱུན་ནམ་ཞག་རྒྱུན་དུ་ནས་ཁོང་ཚོས་ཀྱི་ལས་འགུལ་སྤེལ་བྱས་ཤིག་རེད་དེ་རེད་བ། བཀའ་བཏང་མཁན་དེ་ནས་སྐད་ཡོད་མ་རེད་བ། དེ་བཞིན་བོད་མི་རིགས་ཀྱི་སྔ་བར་ཕྱི་གསུམ་གྱི་གནས་བབ་དང་། བྱེ་བྲག་བོད་ནང་རིག་གཞུང་དང་སྐད་ཡིག་རང་དབང་བཀག་རྒྱའི་གནས་བབ། མ་ཟད་བཙན་བྱོལ་ནང་གི་ཁོར་ཡུག་གང་ལ་ལྟོས་ནའང་སྒྲིག་འཛུགས་དང་ཚོགས་སྒེར་ཀུན་གྱིས་བོད་པའི་སྐད་ཡིག་ལ་ཐུགས་སྣང་དགོས་པ། བོད་ནང་ལ་ཡ། རང་ལུས་མེར་སྲེག་བཏང་མཁན་འདི་ཚོ་གི་མངོན་འདོད་མང་པོའི་ནང་ནས་གཅིག་སྐད་ཡིག་སྲུང་སྐྱོབ་རེད་བ། སྐད་ཡིག་གི་རང་དབང་རེད་བ། དེ་འདྲའི་ལས་འགུལ་སྤེལ་བ་ལ་བརྟེན་ནས་མེར་སྲེག་ག་ཚོད་ཕྱིན་པ་རེད། དེ་འདྲའི་ལས་འགུལ་ལ་སྤེལ་བ་ལ་བརྟེན་ནས་ཨ་ནི་ཕ་གིར་བཙོན་འཇུག་བཀག་ཉར་བྱས་ཤིག་གི་ཁྲིམས་གཅོད་ག་ཚོད་ཡོད་རེད། འདས་གྲོངས་ག་ཚོད་ཕྱིན་སོང་འདུག་བྱས་ཙང་དེ་འདྲས་ཡིན་པ་སོང་ཙང་དེ་ཚོ་ཚང་མ་མཚོན་ཐུབ་ཡ་འདི་ལ་ཡ་ཨ་ནི་ང་ཚོ་གི་སྲུང་དགོས་ཡ་གི་ལས་འགན་ཨང་དང་པོ་ག་རེ་རེད་ཟེར་ན། རང་གི་མི་རིགས་རང་གི་མི་རིག་གཞུང་ནང་ནས་སྐད་ཡིག་འདི་རེད་བྱས། གཞན་ཡང་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་ནས་དམིགས་བསལ་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་འབྲེལ་ནས། རྒྱ་ཆེ་ལ་གཏིང་ཟབ་པའི་བོད་ཀྱི་སྐད་ཡིག་ཤེས་མཁན་གྱི་མི་སྣ་གསོ་སྐྱོང་བྱས་ཏེ། དེ་དག་གིས་བོད་སྐད་ཡིག་གི་རུ་སྣ་འདྲེན་ཐུབ་མཁན་ཞིག་བཟོ་ཐབས་དང་། དེ་བཞིན་དེང་རབས་རིག་གནས་ནང་འདྲེན་སོགས་ཀྱི་ཐོག་ནས་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཀྱང་དེ་འདྲའི་ཐོག་ནས་ཡོང་ཐུབ་རྒྱུ་ཡིན་པ་སོགས་གསུངས་གནང་སོང་། དེ་དང་ཕྱོགས་མཚུངས་ད་རེས་ཀྱི་བགྲོ་གླེང་ཚོགས་བཅར་བ་ཁག་ཅིག་ལ་བགྲོ་གླེང་ནང་མཉམ་ཞུགས་དགོས་དོན་དང་དམིགས་བསལ་འབྲེལ་ཡོད་ས་གནས་སོ་སོའི་ནང་བོད་སྐད་ཡིག་གི་གནས་བབ་ཇི་ཆགས་སྐོར་ལ། ད་ཧི་མ་ལ་ཡན་རི་ཇོན་ཅིག་ཡོད་རེད་བ། ད་དེ་རང་དབང་ལྡན་པའི་རང་དབང་སོ་སོ་ལུང་པ་རང་དབང་ཡོད་རེད། རང་དབང་ཡོད་དུས་གལ་སྲིད་ཧི་མ་ལ་ཡན་ལ་དྭགས་གཙོ་བོ་གྱུར་པའི་ཧི་མ་ལ་ཡན་རི་ཇོན་ནང་ལོགས་ལ་ཡ་སྐད་ཡིག་གི་ཐོག་ལ་དམིགས་བསལ་གྱི་ཤུགས་ཅིག་རྒྱག་ཐུབ་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་ད་དེ་སྐད་ཀྱི་ཅིག་སྐད་འདི་ལ་བརྟེན་ནས་ད་ང་ཚོ་ནང་དོན་རིག་པ་ལ་སོགས་པའི་རིག་གནས་ཅིག་རིག་རྒྱུན་ཅིག་ཕྱུག་པོ་ཅིག་རིག་རྒྱུན་ཕྱུག་པོ་ཅིག་ཡོད་རེད་བ། དེ་གའི་ཅིག་ཚོ་ཏོག་ཙམ་རྒྱུན་རིང་པོ་ལྷག་ས་རེད། ག་རེ་ཟེར་ན་བོད་པས་བྲིས་བཏང་པ་ཡིན་ན། ད་ང་ཚོ་འབྲུག་ལ་ཡིན་པ་ཡིན་ན། བཤད་གྲྭ་དང་གྲྭ་ཚང་འགྲིམ་སྤྱོད་ཀྱི་མི་གཅིག་ཡིན་པ་ཡིན་ན། རིག་གནས་ཀྱི་སློབ་སྦྱོང་བྱེད་པའི་གི་མི་གཅིག་ཡིན་པ་ཡིན་ན་ཧ་གོ་གི་རེད། ད་འདི་མ་ཡིན་པའི་གི་ད་ང་ཚོ་གི་ད་སྔས་མ་གི་དེ་བྲིས་བཏང་པ་ཡིན་ན། འབྲུག་པ་ཕལ་ཆེར་ཧ་གོ་གི་མ་རེད། འདི་མི་གོ་བ་ཐག་ཆོད་རེད། བྱས་ཙང་འབྲུག་པ་ཁོ་རང་གི་སྐད་ཀྱི་ལབ་སྲོལ་དང་ཐ་སྙད་དང་དེ་ནས་མང་པོ་ཐེབས་པ་འདུག་བྱས་ཙང་གཞུང་གིས་ཡང་འདི་གི་དེ་ཁག་ཁག་བཟོས་རེད། ཡིན་ན་ཡང་ད་འབྲུག་ནང་ལོགས་ལ་བོད་སྐད་ཁྱོན་ནས་མེད་པ་དེ་མ་རེད། བོད་ནས་ཡོང་བའི་གི་བོད་རིགས་ཡང་མང་པོ་ཡོད་རེད་ལ། དེ་དང་འབྲེལ་བའི་གི་ཡང་མང་པོ་ཡོད་རེད། ཁོང་ཚོ་རང་ནི་བོད་སྐད་རང་རྐྱབ་བསྡད་ཀྱི་རེད། ཡིན་ན་ཡང་ད་འབྲུག་པ་ཁོ་རང་ཁ་སང་དེ་ཡིན་པ་ཡིན་ན། བོད་སྐད་དང་ད་ཐ་སྙད་ཕར་བཙལ་བ་ཡིན་ན་ཕལ་ཆེར་འདྲ་པོ་རེད། གཞི་རྩའི་ད་རེས་ཀྱི་བགྲོ་གླེང་ཚོགས་འདུ་དེ་བཞིན་བོད་ཀྱི་དཔེ་མཛོད་ཁང་གི་གོ་སྒྲིག་འོག་རྒྱ་བལ་འབྲུག་གསུམ་ནས་དགོན་སྡེ་གྲྭ་ཚང་དང་ཤེས་ཡོན་རིག་གཞུང་བསྟི་གནས་ཁང་སོགས་15ལྷག་དང་། གཞན་སྒེར་བཅས་ནས་ཚོགས་བཅར་བ་24ལྷག་མཉམ་ཞུགས་ཀྱིས་ཚེས་2ནས་4བར་ཉིན་གྲངས་གསུམ་རིང་ཚོགས་ཐེངས་རེ་རེའི་ཐོག་ཚོགས་བཅར་བ་རེ་རེས་སོ་སོའི་རྩོམ་ཤོག་དང་འབྲེལ་བའི་གསུང་བཤད་དང་སྦྲགས་བགྲོ་གླེང་གནང་རྒྱུ་ཡིན་འདུག་ཅིང་། དེའི་ཁར་དབུ་འབྱེད་དང་མཇུག་བསྡོམས་ཀྱི་མཛད་སྒོ་བཅས་ཀྱི་ཐོག་ནས་ཚོགས་འདུ་ཚོགས་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།